This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་ཕྱི་མའི་ཚེས་21་དང་ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་25་རེས་གཟའ་ཉི་མ་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་བྱེད་ཀྱི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གི་ནུབ་རྒྱུད་གསར་སྤེལ་ཆེན་མོའི་སྲིད་ཇུས་དེ་ནི་དངོས་སུ་བོད་དང་ཞིན་ཅང་ནང་སོག་བཅས་ཀྱི་ཐོན་ཁུངས་ཧམ་འཕྲོག་དང་མི་རིགས་རྒྱ་སྒྱུར་གཏོང་ཆེད་ཡིན་པར་འབྲེལ་ཡོད་དབྱེ་ཞིབ་པས་ངོས་འཛིན་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེ་ནས་ས་གནས་ནས་བཏང་ཡོང་བའི་གནས་ཚུལ་ཅིག་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་སྣ་ཚོགས་པོ་ཏི་140་ལྷག་ལྗགས་རྩོམ་གྲུབ་པར། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་དབུས་ས་གཉིས་ཀ་ནས་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཟིག་ཕུལ་ཡོད་པ། མཇུག་ཏུ་བོད་ཀྱི་ཁམས་པ་དཔའ་བོའི་བུ་ཞེས་པའི་དཔེ་དེབ་དེའི་ནང་དོན་དང་ལོ་རྒྱུས་རིན་ཐང་སོགས་ཀྱི་སྐོར་དང་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། རྒྱ་ནག་གི་ནུབ་རྒྱུད་ཟེར་བ་དེའི་ཁོངས་སུ་སོག་པོའི་ས་ཁུལ་དང་ཡུ་གུར་མི་རིགས་ཀྱི་ས་ཁུལ། བོད་ཀྱི་ས་ཁུལ་བཅས་ཚུད་ཡོད་ཅིང་། ད་ལྟ་གསར་དུ་ལག་བསྟར་བྱ་རྒྱུའི་སྲིད་ཇུས་དེའི་དམིགས་ཡུལ་ནི་རང་བྱུང་ཐོན་ཁུངས་ཕུན་སུམ་ཚོགས་པའི་མངའ་ཁུལ་འདི་དག་གི་ཐོན་ཁུངས་ཧམ་འཕྲོག་བྱ་རྒྱུའི་དམིགས་ཡུལ་ཡོད་པ་ནི་མངོན་གསལ་དོད་པོ་ཆགས་ཡོད་ཅེས་དང་། ཡང་ཁོང་གིས་མུ་མཐུད་གསུངས་དོན། So-called Western area obviously include Southern Mongolia and the Uyghur areas and then even Tibetan areas. So there is a goal, the clear goal. One, again, this is resource plundering. Two, they completely རྒྱ་ནག་གིས་ཀྲུང་ཧྭ་མི་རིགས་ཐུན་མོང་གི་འདུ་ཤེས་སྲ་བརྟན་ཟེར་བའི་མིང་བེད་སྤྱོད་ཀྱིས་རྒྱ་ནག་གི་དབང་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་55་ཡོད་པ་ཚང་མ་རྒྱ་རིགས་ལ་བསྒྱུར་ཐབས་བྱེད་བཞིན་ཡོད་པ་དང་། ཀྲུང་ཧྭ་མི་རིགས་ཟེར་བ་དེའི་གོ་དོན་ནི་རྒྱ་རིགས་ཡིན་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཨ་རིའི་ནང་ཡོད་པའི་གནད་དོན་དབྱེ་ཞིབ་པ་མ་ཅུས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་པར། Chinese government is very good at playing with the terminology. Now they call it 中华民族共同体 issue. རྒྱ་ནག་གི་ནུབ་རྒྱུད་གསར་སྤེལ་ཞེས་པའི་ཐབས་ཇུས་དེ་ནི་གསར་བ་ཞིག་མིན་པ་དང་། དེར་དམིགས་ཡུལ་འགའ་ཡོད་མོད། འོན་ཀྱང་གཙོ་བོ་དེ་ཐབས་ཤེས་གང་ཡོད་བཏོན་ནས་ནུབ་རྒྱུད་ཆ་ཚང་རྒྱ་ནག་གཞུང་གིས་ནུས་པ་ལྡན་པའི་སྒོ་ནས་རང་ཉིད་ཀྱི་སྟངས་འཛིན་དང་དབང་སྒྱུར་བྱ་རྒྱུ་དེ་རེད་ཅེས་དབྱེ་ཞིབ་གནང་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པ་དབུ་བརྙེས་ནས་ལོ་30་འཁོར་བའི་དུས་ཆེན་དང་བསྟུན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝརན་ལགས་ཀྱིས་དྲ་བརྙན་བརྒྱུད་ནས་འཚམས་འདྲི་གནང་ཡོད་པ་རེད། ཁོང་གིས་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་དོན་ཐོག་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱག་རོགས་དང་ཕན་གྲོགས་ཧུར་བརྩོན་ཆེན་པོ་གནང་བ་སོགས་ལ་བརྟེན་ནས་ང་ཚོར་ལམ་ལྷོང་ཡོང་ངེས་རེད་ཅེས་སོགས་གསུངས་ཡོད་པ་རེད། རྒྱུན་རིང་བོད་དོན་ཐོག་རྒྱབ་སྐྱོར་ཆེན་པོ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝརན་ལགས་ཀྱིས་ཨེག་སི་སྤྱི་ཚོགས་དྲ་རྒྱའི་དྲ་བརྙན་བརྒྱུད་འཚམས་འདྲི་གནང་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པས་འདས་པའི་ལོ་ངོ་30འི་རིང་བོད་དོན་ཞུ་གཏུག་སོགས་གནང་ཡོད་སྟབས། བོད་དོན་ཐོག་ཡིད་ཆེས་དཀའ་བའི་ཁྱད་པར་ཆེན་པོ་བཟོས་ཡོད་ལ། ཨ་རིས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་གནང་བ་ཐེ་བའི་ཁྱེད་རྣམས་ལ་རྒྱལ་ཁ་ཆེན་པོ་ཐོབ་པར་འཚམས་འདྲི་ཞུ་གི་ཡོད་ཅེས་དང་། བོད་རང་བཙན་སློབ་ཕྲུག་ཚོགས་པས་བོད་དོན་ཐོག་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱག་རོགས་དང་ཕན་གྲོགས་ཧུར་བརྩོན་ཆེན་པོ་གནང་བ་སོགས་ལ་བརྟེན་ནས་ང་ཚོར་ལམ་ལྷོང་ཡོང་ངེས་རེད། དེ་བས་ཁྱེད་རྣམས་ཀྱིས་ཁ་ཞེ་གཉིས་མེད་ཀྱིས་ཡིད་ཆེས་གནང་རོགས་ཞེས་སོགས་གསུངས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་ནི་ཕྱི་ལོ་1994་ལོར་བོད་པའི་གཞོན་སྐྱེས་དང་བོད་ཕྲུག་བོད་དོན་རྒྱབ་སྐྱོར་བ་ཨ་རིའི་གཞོན་སྐྱེས་འགའ་ཤས་ཀྱིས་གསར་འཛུགས་གནང་བ་དང་། ཚོགས་པ་འདི་རིམ་བཞིན་རྒྱལ་སྤྱིའི་ཚོགས་པ་ཞིག་ཏུ་གྱུར་ནས། ད་ལྟ་ཚོགས་པ་འདིའི་ཡན་ལག་རྒྱལ་ཁབ་35་ལྷག་གི་ནང་ཡོད་པ་མ་ཟད། སློབ་གྲྭ་དང་གཙུག་ལག་སློབ་གྲྭ་ཆེན་མོ་650་ལྷག་གི་ནང་དུ་ཡན་ལག་ཚོགས་པ་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་ཁུངས་ཨ་མ་དེ་ནི་ཨ་མི་རི་ཀའི་དཔལ་འབྱོར་ལྟེ་གནས་གྲོང་ཁྱེར་ནིའུ་ཡོག་ནང་ཡོད་པ་རེད། གཟའ་སྤེན་པའི་དགོང་མོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལུང་ཤོག་མཚན་ཚོགས་དཔལ་འབྱོར་འདུ་འགོད་ཐོག་བོད་རིགས་གཞོན་སྐྱེས་མང་པོ་མཉམ་ཞུགས་ཀྱིས་བོད་ཀྱི་གཞས་པ་གཞས་མ་སོགས་སྒྱུ་རྩལ་བ་རྣམས་ཀྱིས་འཁྲབ་སྟོན་དང་། བོད་ཀྱི་སྒོར་གཞས་འཁྲབ་རྒྱུ་ཡིན་པའི་སྐོར་སོགས་གསལ་བསྒྲགས་བྱས་འདུག་རྒྱ་གར་གྱི་ས་ལུ་གར་ས་ཁུལ་དུ་ཁ་ཐོར་གནས་སྡོད་བོད་ཀྱི་བུད་མེད་རྣམས་མཉམ་རུབ་དང་གཅིག་སྒྲིལ་གྱི་ནུས་པ་སྤུངས་ཆེད། ཁུལ་དེར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་ཡོད་འདུག་ཕྱི་ཚེས་23་ཉིན་ནུབ་སྦེང་གོལ་གྱི་གྲོང་ཁྱེར་ས་ལུ་གར་ནང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་ཡོད་པ་དང་། ས་ལུ་གར་ཞེས་པའི་གྲོང་ཁྱེར་དེ་ནི་འབྲུག་ཡུལ་དང་བལ་ཡུལ། བང་ལ་དེ་ཤི། ཨ་རུ་ན་ཅལ། ཀ་རྡོར་སྒང་གསུམ་བཅས་ས་ཁུལ་དེ་དག་གི་འབྲེལ་མཚམས་ལ་འཁེལ་བའི་ས་གནས་གལ་ཆེན་ཞིག་ཆགས་ཀྱི་ཡོད་ཅིང་། ས་ལུ་གར་ས་ཁུལ་དུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། ས་ལུ་གར་ཁུལ་གྱི་གནས་སྡོད་བྱས་པའི་ཁ་འཐོར་བུད་མེད་རྣམས་མཉམ་རུབ་དང་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཡོང་ཆེད་དང་། ས་ལུ་གར་ཡི་ས་ཆའི་གནས་བབ་ཀྱི་ཆ་ནས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་བ་ཡིན་སྐོར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཕྱི་ལོ་1984ལོར་བཙན་བྱོལ་ཁྲོད་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་བའི་རྗེས། ད་ལྟ་འཛམ་གླིང་ཡུལ་གྲུ་འདྲ་མིན་ནང་ས་གནས་ཡན་ལག་ཚོགས་པ་58དང་ཚོགས་མི་20000བརྒལ་བ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་ཀྱི་གྲས་ཤིག་ཆགས་ཀྱི་ཡོད་པ་རེད། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གསུང་རྩོམ་སྣ་ཚོགས་པོད་140ལྷག་ལྗགས་རྩོམ་གནང་བར། རྒྱལ་སྤྱིའི་ཕན་རྩོམ་པ་པོ་མཐུན་ཚོགས་དབུས་ས་གཉིས་ནས་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱལ་སྤྱིའི་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙན་བྱོལ་དུ་བཙུགས་ཏེ་མི་ལོ་ཧྲིལ་བོ་25འཁོར་བ་གི་དུས་དྲན་མཛད་སྒོ་དེ། སྤྱི་ཟླ་8པ་གི་ཚེས་པ་24གི་ཉི་མ་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་གནང་བ་གི་སྟེང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་པ་ནས་བཟུང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བསྐྱར་གསོ་གི་སླད་དུ་མཛད་རྗེས་བཀའ་དྲིན་རྒྱ་ཆེ་བསྐྱངས་པ་མ་ཟད། ལྷག་པར་གསུང་རྩོམ་སྣ་ཚོགས་པོ་ཏི་140ལྷག་ལྗགས་རྩོམ་གྲུབ་ཡོད་པ་སོགས་ལ་བཀའ་དྲིན་རྗེས་དྲན་མཚོན་པར། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་དང་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་གཉིས་མཉམ་རུབ་ཀྱི་ཐོག་ནས། རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཤིག་ཕུལ་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གཉིས་ཀ་གི་ཕྱག་ནས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་འབུལ་ལམ་ཞུས་རྗེས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་ཁོང་གི་གསུང་རྩོམ་སྣ་ཁ་མང་བོ་ཟིག་ཡོད་པ་དེས། བོད་ཕྱི་ནང་གཉིས་ཀར་ཕན་ཐོགས་བྱུང་བར་ཆེ་མཐོང་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཁོང་གི་རྩོམ་ཡིག་བོད་ནང་པར་བརྒྱབ་པར་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། སློབ་དེབ་ཁག་བོད་ནང་བཀྲམ་མི་ཆོག་པ་གི་བཙན་བཀའ་བཏང་བ། དཔར་སྐྲུན་ཁང་དུ་དངུལ་བཏང་བ་གཞུང་བཞེས་ཀྱི་དཀའ་ངལ་འཕྲད་པ་སོགས་གསལ་སྟོན་གནང་གི་འདུག། ང་བོད་མི་ཞིག་རེད། བོད་མི་ཞིག་གི་ནང་ནས་རྒྱལ་བ་རིན་པོ་ཆེ་གི་ཞལ་སློབ་ཅིག་རེད། དེ་ཡིན་པའི་ཆ་ནས་ང་ལ་བོད་སྤྱི་བའི་ལས་འགན་འཁྲི་གི་ཡོད་རེད། བོད་སྤྱི་བའི་ལས་འགན་དང་འཁྲི་བའི་ཨ་ནི་རྩོམ་ཡིག་ཁག་ཅིག་རྩོམ་ཡིག་ཅིག་བྱེད་དགོས་ཡ་དང་། བོད་སྤྱི་བའི་ལས་འགན་གྱི་ཐོག་ནས་ང་ཚོ་སྒྲུབ་དགོས་ཡའི་ལས་འགན་ག་རེ་ཡོད་དམ་མེད་དེའི་སྐོར་ལ་ཡང་རྩོམ་ཡིག་རོ་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ངས་རྩོམ་ཡིག་དེ་བྲིས་པ་ལ་བརྟེན་ནས་དཀའ་ངལ་ག་རེ་འཕྲད་ཡོད་རེད། དེ་ཡང་ཕྲན་བུ་ཅིག་ཞུ་སྙིང་འདོད་སོང་། ངས་རྩོམ་ཡིག་པར་བརྒྱབ་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ངས་རྩོམ་པའི་སློབ་དེབ་དེ་གི་དེ་བོད་ནང་ལ་པར་སྐྲུན་བྱེད་མི་ཆོག་པའི་བཙན་བཀའ་བཏང་། ཨ་ནི་པར་སྐྲུན་བྱེད་ཡས་ཀྱི་དངུལ་པར་ཁང་ལ་སྤྲད་བཞག་དེ་གི་དེ་གཞུང་བཞེས་བཏང་བ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་མྱོང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ནང་དེང་སང་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བ་གི་སྲིད་བྱུས་འཛིན་བཞིན་པ་གི་སྐབས་འདིར། བོད་ཡིག་སྲུང་སྐྱོབ་ཀྱི་ཐད་དུ་བཙན་བྱོལ་བོད་མི་ཚོས་འགན་ཆེ་ཙམ་བཞེས་དགོས་པ་དང་། ཀིརྟི་རིན་པོ་ཆེ་མཆོག་གིས་བརྗོད་གཞི་སྣ་ཚོགས་ཀྱི་སྟེང་། དེབ་149བྲིས་ཏེ་སྐུ་ལས་ཆེན་པོ་བསྐྱོན་ཡོད་པ་གི་སྐོར་སོགས་གདེང་འཇོག་གནང་གི་འདུག། ཨ་ནི་དེང་སང་ད་བོད་ནང་ལོགས་ལ་ཡང་དཔེ་མཛོད་ཁང་མང་ཆེ་བ་ཞིག་ནང་ལོགས་ལ། ཨ་ནི་བོད་པའི་སྐད་ཡིག་དང་འབྲེལ་བ་ཡོད་པའི་གི་ཡི་གེ་ཚོ་མ་གཏོགས་ཅིག་གཞན་པ་ནང་ཆོས་དང་རིག་གནས་གཞན་པ་དང་འབྲེལ་བ་ཡོད་པའི་གི་ཡིག་ཆ་ཅི་ཡང་དཔེ་མཛོད་ཁང་ནང་ལ་བཞག་ཆོག་གི་མི་འདུག་ཟེར་ཡ། ད་དེ་འདྲའི་ཅིག་བོད་ནང་ལོགས་ལ་ཡང་དེ་འདྲའི་ཅིག་འགོ་ཚུགས་བྱས། ད་གཏན་སྡོད་སློབ་གྲྭ་གཅིག་པུ་མ་ཡིན་པའི་གི་ཨ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་ལ་ཡང་རྒྱ་ནག་གི་སྲིད་བྱུས་དེ་འདྲ་ཅིག་ཟིན་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་རྩོམ་པ་པོ་མཐུན་ཚོགས་ལབ་དུས་ཙམ་པ་སྐད་ཡིག་དེའི་ནང་ལ་རྩོམ་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན། སྐད་ཡིག་ཁོ་རང་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་ཡིན་ན། ཨ་ནི་སྐད་ཡིག་དེའི་ནང་ལ་རྩོམ་རྒྱབ་ཐུབ་ཡ་དེ་ད་བོད་ནང་ལོགས་ཀྱིས་ཤེས་ཀྱི་ཡོད་རེད། ད་དེ་ཁག་པོ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་ཚོ་གིས་དེ་བས་ཀྱང་འགན་ཆེ་ཙམ་ཅིག་བཞེས་དགོས་ཡག་གནས་སྟངས་རེད་ཤག། དེ་ཡིན་དུས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་རེད། གྲོས་ཚོགས་ཁག་ལ་རེད། གཞུང་ཁག་ལ་ཡང་བཀའ་སློབ་གནང་བཞག་པའི་དེབ་ཕྱོགས་སྒྲིག་གནང་བཞག་པ་ཡོད་རེད། དེ་ནས་བློ་གསལ་མགུལ་རྒྱན་དེ་ཡིན་པ་བྱས། ད་ལྟ་འཛིན་གྲྭ་དང་པོ་ནས་དགུ་པ་བྱས། ཡང་དེའི་ཡན་འདམ་གྱི་མཐོ་རིམ་ཚོ་ལ་བསླབ་ཡ་དང་། བརྡ་སྤྲོད་ཀྱི་སྐོར་ལ་རེད། བྱུང་རབས་ཀྱི་སྐོར་ལ་རེད། ད་བརྗོད་གཞི་སྣ་ཚོགས་ཅིག་སྒང་ལ་རིན་པོ་ཆེ་གིས་ད་ལྟ་དེབ་149ཆགས་ཀྱི་ཡོད་པ་ཡིན་ན། དེ་གའི་དེ་བརྗོད་གཞི་མི་འདྲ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 ་མང་པོ་ཞེ་པོ་ཅིག། ད་ང་ཚོ་མི་དཀྱུས་མ་ཅིག་མི་ཚེ་གཅིག་ནང་དེབ་གཅིག་བྲིས་ལབ་དགོས་ནས། ཨ་ལས་ཤོག་གུ་གཅིག་བྲིས་དགོས་ནས་ཚིག་རེ་རེ་ལ་ཡ་བསམ་བློ་བཏང་ནས་ཞེ་པོ་ཅིག་བྲིས་དགོས་ཀྱི་འདུག། ཁོ་དེབ་བྲིས་ལབ་ཡ་དེ་ལས་སླ་པོ་མ་རེད་བ། ཁ་ནས་འདུག་སྐད་ཆ་བཤད་ཡ་དང་འདྲ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེབ་བྲིས་དུས་ཙམ་པ་ཚིག་རེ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 ་བྱས་ནས་བསམ་བློ་བཏང་དགོས་དུས། ཨ་ནི་དེབ་149ལ་ཡ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ད་ཚང་མ་ལོག་གིས་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཀྱང་། ཀིརྟི་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ལོ་རྒྱུས་སོགས་ཀྱི་ཐོག་མཛད་རྗེས་ཆེན་པོ་བཞག་པར་ངོས་འཛིན་ཡོད་པ་གསལ་སྟོན་གནང་གི་འདུག། ཝཱ་ར་ཎ་སི་རེད། ཨ་ནི་དེ་ག་ནང་བཞིན་གྱི་དགེ་རྒན་གྱི་འོས་སྦྱོང་རེད། ཨ་ནི་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་སློབ་སྦྱོང་རང་གི་ཐོག་ནས་མི་ཚེ་སྐྱེལ་གནང་ཤག། དེ་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་རེད། དེ་ཚོ་ལ་རིག་གཞུང་གི་ཐོག་ནས་ཞབས་ཕྱི་ཞུ་ཡ་དེ་འདྲ་ཡིན་དུས། ད་རིན་པོ་ཆེ་གིས་ད་ང་རང་ཚོ་བོད་ཀྱི་བརྩམས་ཆོས་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ལོ་རྒྱུས་རེད། དེ་ཚོ་གི་ཐོག་ལ་དངོས་གནས་ཀྱི་ད་ཕྱག་རྗེས་ཆེན་པོ་ཅིག་བཞག་ཐུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞི་གི་ནང་ཚང་མ་རྒྱ་ནག་གི་སྐད་ཡིག་བཤད་མཁན་དུ་བསྒྱུར་བ་གི་ལས་འགུལ་སྤེལ་བཞིན་ཡོད་པས། ཛ་དྲག་གནས་སྟངས་དེར་བརྟེན་ནས་ང་ཚོས་ཀྱང་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་ལ་ཤུགས་རྒྱག་དགོས་པ་གི་སྐོར་གསལ་སྟོན་གནང་གི་འདུག། རེད་བ། དཔེར་ན་ཞི་ཅིན་ཕིང་གི་མི་རིགས་སྲིད་ཇུས་གཉིས་པ་ཟེར་མཁན་དེ་གི་འོག་ནས་ད་རྒྱ་ནག་རང་གི་ཨ་ནི་སྐད་དེ་དར་སྤེལ་གྱི་ཐོག་ནས་ང་རང་ཚོའི་རྒྱ་ནག་འོག་ལ་ཚུད་པའི་གྲངས་ཉུང་མི་རིགས་ཀྱི་སྐད་དེ་རང་བཞིན་སྡུག་རུ་འགྲོ་ཡས་ཀྱི་ད་ཚ་ཚ་འུར་འུར་གྱི་ལས་འགུལ་སྤེལ་བསྡད་པ་དེ་ང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། རེད་བ། 2021ལོ་ལ་ཡང་ཨ་ནི་ལོ་ལྔ་ཚན་གྱི་འཆར་གཞི་གི་ནང་ལོགས་ལ་ཡ་ཆུང་བྱིས་པའི་དུས་ནས་བྱས་ནས་ཨ་ནི་རྒྱ་ཡིག་བསླབ་བྱས་བྱས་ནས་ཨ་ནི་རྣམ་དཔྱོད་དཀྲུག་བྱས་བྱས་ནས་རེད་བ། རྒྱ་སྤྱི་ཚོགས་དེ་གཅིག་ཆགས་ཡས་དང་ཨ་ནི་སྤྱི་ཚོགས་ཀྱི་ཡི་གེ་དེ་གཅིག་ཆགས་ཡས་སྐད་ཡིག་དེ་གཅིག་ཆགས་ཡས་ཀྱི་ལས་འགུལ་ཅིག་སྤེལ་བསྡད་དུས་ཙ་ནས་དེ་ལ་དཔེ་དཔེ་གི་ཛ་དྲག་གི་གནས་སྟངས་དེ་ལ་བརྟེན་ནས་ཨ་ནི་ང་ཚོའི་གི་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་དེའི་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་བསྒྱུར་བཞིན་པ་གི་གནས་སྐབས་འདིར། བོད་ཀྱི་རིག་གཞུང་སྐད་ཡིག་སྲ་བརྟན་བྱེད་དགོས་པ་གི་བརྡ་ལན་མཚོན་ཆེད། སྐད་ཡིག་རིག་གནས་ཀྱི་ཐོག་ནུས་པ་ཆེན་པོ་བཏོན་བཞག་པའི་ཀིརྟི་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་འདི་ཕུལ་བ་གི་སྐོར། ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་རྒྱལ་མཚན་ལགས་ནས་འགྲེལ་བརྗོད་གནང་གི་འདུག། དེ་གཙོ་བོ་དེ་འདི་རེད། ད་ལྟ་ང་ཚོ་ནི་ག་རེ་ཉེ་བའི་ཆར་ལ་བོད་ནང་ལོགས་རྒྱ་ནག་གི་ནི་ག་རེ་སྐད་ཡིག་འགྱུར་བ་དང་ཡང་རིག་གཞུང་འགྱུར་བ་དང་ཁྱོན་ཡོངས་ནས་མི་རིགས་ཀྱི་ངོ་བོ་འགྱུར་བ་བཏང་ཡོང་བའི་གནས་སྐབས་ལ། ད་ང་ཚོའི་མི་རིགས་ཀྱི་ངོ་བོ་དེ་བརླག་འགྲོ་བ་དེ་རིག་གཞུང་དང་སྐད་ཡིག་གི་སྒང་ནས་ཉམས་ཡ་གཏོང་གི་ཡོད་ཡིན་དུས་གང་། ང་ཚོས་དེ་རིག་གཞུང་དང་སྐད་ཡིག་དེ་ག་རེ་ཟེར་དགོས་ཀྱི་རེད། རྨང་གཞི་དེ་བརྟན་པོ་བྱས་ཡོད་བསྡད་ཡ་དང་དེ་བརྟན་སྲུང་བྱེད་དགོས་ཡ་གི་ག་རེ་ཟེར་དགོས་ཀྱི་རེད། བརྡ་ཁྱབ་ཅིག་བསྟན་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་རེད་བ། དེའི་བརྡ་དེ་མཚོན་རྟགས་ཀྱི་བརྡ་དེ་ག་འདྲ་སྤྲད་དགོས་ཀྱི་འདུག་ཟེར་དུས་གང་བཙན་བྱོལ་ནང་ནས་རྒན་རབས་པ་སྐད་ཡིག་དང་རིག་གནས་ཀྱི་སྒང་ནུས་པ་ཆེན་པོ་བཏོན་བཞག་མཁན་གྱི་མི་ཞིག་ང་ཚོ་ཐོབ་ཡ་དེ་གཏན་འཁེལ། དེ་ཡོང་འདི་འདྲ་ཅིག་ཚད་ཡོང་དུས་གང་རྩོམ་ཡིག་འབྲི་མཁན་མང་པོ་འདུག། ཡིན་པ་ཡིན་ན་མཐོ་དམའ་བར་གསུམ་ཁྱོན་ཡོངས་ལ་ཁྱབ་བསྡད་མཁན་ཁྱབ་རྒྱ་ཆེན་པོ་དེ་རིན་པོ་ཆེ་ཉག་གཅིག་ཆགས་ཡོང་བ་ཡིན་དུས་སྐབས་ད་རིན་པོ་ཆེ་ཡ་ཕུལ་ཡ་གཏན་འཁེལ་བྱས། འོ་ད་དེ་འདྲ་ཅིག་ཁྱོང་ཡ་དང་ཕུལ་ཡ་ད་ག་རང་རེད། ཕུལ་ཡ་དེ་གཟེངས་རྟགས་དེ་ད་ལྟ་གོང་ནས་ཞུ་ཡ་ནང་བཞིན་ང་ཚོས་ནི་ག་རེ་མཐུན་ཚོགས་ད་ལྟ་པན་རང་སྙན་སྒྲོན་ཞུས། པན་རང་གི་ངོས་ལེན་བྱས། ཨ་ནི་འདི་འདྲ་ཅིག་ད་མཉམ་འབྲེལ་བྱས། དབུས་ས་མཉམ་འབྲེལ་བྱས་ཕུལ་ཐུབ་པ་བྱུང་སོང་ཟེར། འོ་དེ། མདོ་སྨད་ཀྱི་བླ་ཆེན་གྲས་དང་བཙན་བྱོལ་བོད་གཞུང་གི་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས། དགེ་འདུན་ཆོས་འཕེལ་གྱི་རབ་བྱེད་དང་སློབ་དེབ་བློ་གསར་མགུལ་རྒྱན་སོགས། ཆོས་སྲིད་ཀྱི་བསླབ་བྱ་སྣ་ཚོགས་དང་འབྲེལ་བ་གི་ལྗགས་རྩོམ་པོ་ཏི་140ལྷག་མཛད་ཡོད་པས། དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་དང་སྤྱི་ཟུར་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ། འབུམ་རམས་པ་སློབ་དཔོན་བསོད་ནམས་རྒྱལ་མཚན་དང་ནན་ག་སངས་རྒྱས་བསྟན་དར་སོགས་ཀྱིས། མཛད་སྒོ་འདི་དང་འབྲེལ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཁག་གི་སྟེང་མཁས་པའི་བགྲོ་གླེང་ཟིག་ཀྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་མི་རི་ཀའི་སྲིད་འཛིན་གྱི་རྒྱལ་སྲུང་བདེ་འཇགས་སློབ་སྟོན་པ་ཇེག་སཱ་ལོ་ཝན་གཟའ་འཁོར་རྗེས་མར་རྒྱ་ནག་ནང་ཕེབས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ལྷན་དུ་གནད་དོན་སྣ་མང་ཐོག་གྲོས་བསྡུར་གནང་འཆར་ཡོད་འདུག། ཇེག་སཱ་ལོ་ཝན་ལགས་ཕྱི་ཟླ་8པའི་ཚེས་27ནས་29བར་རྒྱ་ནག་ནང་ཕེབས་པའི་སྐབས་སུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཉམ་དུ་ཐའེ་ཝན་དང་ཡུ་ཁུ་རེན། དཀྱིལ་ཤར་ཡུལ་གྲུའི་གནད་དོན་སོགས་ཨ་རི་དང་རྒྱ་ནག་གཉིས་བར་མི་མཐུན་པའི་གནད་དོན་སྣ་མང་ཐོག་གྲོས་བསྡུར་གནང་འཆར་ཡོད་སྐོར། མིང་བཤད་འདོད་མེད་པའི་ཨ་རིའི་འབྲེལ་ཡོད་དཔོན་རིགས་མཐོ་གྲས་ཤིག་གིས་ཁ་སང་ཕྱི་ཚེས་23ཉིན་གསུངས་འདུག་ལ། ད་དུང་ཁོང་གིས་ད་ཐེངས་ཇེག་སཱ་ལོ་ཝན་རྒྱ་ནག་ནང་ཕེབས་རྒྱུ་དེ་ནི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སླེབས་ལ་ཉེ་བའི་རྐྱེན་གྱིས་མིན་པར། ད་ལོའི་ལོ་འགོར་སོ་ལི་ཝན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྣམ་གཉིས་བར་མཇལ་འཕྲད་གནང་རྒྱུ་བྱས་ཡོད་ཀྱང་གནང་མ་ཐུབ་པས་དུས་ཚོད་ཕྱིར་འགྱངས་བྱུང་བ་ཞིག་ཡིན་ལུགས་འགྲེལ་བརྗོད་གནང་འདུག། མཇལ་འཕྲད་དེ་ནི་ཁོང་རྣམ་གཉིས་བར་འདས་པའི་ཟླ་བ་18ནང་མཇལ་འཕྲད་ཐེངས་ལྔ་བ་དེ་ཆགས་རྒྱུ་ཡིན་ཞིང་། ཨ་རི་དང་རྒྱ་ནག་བར་འབྲེལ་ལམ་ཕྲན་ཙམ་ཇེ་བཟང་དུ་ཕྱིན་པའི་རྗེས། ཁོང་རྣམ་གཉིས་མཇལ་འཕྲད་ཐེངས་དང་པོ་དེ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གནང་ཡོད་པ་རེད། བལ་ཡུལ་གྱི་གཞུང་འཛིན་གསར་པས་ རྒྱ་ནག་གིས་ཨ་སྒོར་ས་ཡ་216་གྲོང་ཁྱེར་སྤོག་རའི་ནང་གནམ་གྲུ་འབབ་ཐང་བཟོ་སྐྲུན་ལ་བཏང་བ་དང་། གནམ་ཐང་དེར་དཀའ་ངལ་མང་པོ་འཕྲད་བཞིན་ཡོད་སྟབས། ད་ལྟ་བལ་ཡུལ་གྱིས་བུ་ལོན་འཇལ་མ་དགོས་པ་བཟོ་རྒྱུའི་རེ་འདུན་བཏོན་ཡོད་འདུག་རྒྱ་ནག་གིས་འགྲོ་སོང་ཨ་སྒོར་ས་ཡ་216་བཏང་སྟེ། བལ་ཡུལ་གྱི་གྲོང་ཁྱེར་ཆེ་ཤོས་གྲས་སྤོག་རའི་ནང་རྒྱལ་སྤྱིའི་གནམ་ཐང་གསར་རྒྱག་བྱས་པ་དེ་སྔར་ལོ་སྒོ་འབྱེད་བྱས་ཡོད་པ་དང་། དེས་འཛམ་གླིང་སྟེང་གི་དབུལ་ཕོངས་རྒྱལ་ཁབ་གྲས་ཡིན་པའི་བལ་ཡུལ་གྱི་དཔལ་འབྱོར་ཡར་རྒྱས་ཡོང་བའི་རེ་བ་བྱས་ཡོད་རུང་། སྤོག་རའི་གནམ་ཐང་གསར་བ་དེར་དཀའ་ངལ་མང་པོ་ཞིག་ལ་འཕྲད་བཞིན་ཡོད་འདུག་རྒྱ་ནག་གིས་རྒྱལ་སྤྱིའི་སྟེང་འཛུགས་སྐྲུན་གྱི་ལས་གཞི་སྤེལ་བ་དེ་དག་ཆེད་འགྲོ་སོང་ཕོན་ཆེན་བཏང་ཡང་། ཨར་ལས་ཀྱི་རྒྱུ་ཆ་སོགས་ཚད་ལྡན་མིན་པའི་རྐྱེན་གྱིས་སྐྱོན་ཆ་མང་པོ་བྱུང་གི་ཡོད་འདུག་ལ། རྒྱ་ནག་གི་འཛུགས་སྐྲུན་ལས་གཞི་བརྩམས་སའི་ཡུལ་གྲུ་དེ་དག་བུ་ལོན་ནང་ལྷུང་ཡོད་སྟབས། རྒྱལ་ཁབ་དེ་དག་གིས་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། བལ་ཡུལ་གྱི་གནས་ཚུལ་འདི་ནི་དཔེ་མཚོན་གཞན་ཞིག་ཏུ་གྱུར་ཡོད་ཅེས་ཨ་རིའི་ནིའུ་ཡོག་གསར་ཤོག་གིས་ཕྱི་ཚེས་23་ཉིན་གནས་ཚུལ་སྤེལ་འདུག་རྒྱ་ནག་དང་འབྲེལ་བ་དམ་ཟབ་ཡོད་པའི་བལ་ཡུལ་གཞུང་འཛིན་གསར་པས་ཟླ་འདིའི་ཕྱི་ཚེས་22་ཉིན་བལ་ཡུལ་གྱིས་རྒྱ་ནག་ལ་ཨ་སྒོར་ས་ཡ་216་བུ་ལོན་སྤྲོད་དགོས་ཡོད་པ་ལས། བུ་ལོན་འཇལ་མ་ཐུབ་པ་དེ་རོགས་དངུལ་ལ་འགྱུར་བ་བཏང་སྟེ་བུ་ལོན་མེད་པར་བཟོ་དགོས་ཞེས་གཞུང་འབྲེལ་གྱིས་རེ་འདུན་བཏོན་ཡོད་འདུག་ལ། རེ་སྐུལ་དེ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་སན་ཝེ་ཏུང་ཐེ་བའི་རྒྱ་ནག་གི་སྐུ་ཚབ་ཚོགས་ཆུང་ཞིག་བལ་ཡུལ་ནང་གཟིགས་སྐོར་དུ་འབྱོར་སྐབས་ཞུས་པ་ཡིན་འདུག། གསན་མཁན་རྣམ་པ། ད་དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་དུ། ཉེ་སྔོན་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱི་མི་ཚེའི་ལོ་རྒྱུས་དྲན་ཐོ་སྟེ། བོད་ཀྱི་ཁམས་པ་དཔའ་བོའི་བུ་ཞེས་པའི་བོད་འགྱུར་དེབ་དངོས་སུ་འགྲེམས་སྤེལ་གནང་བ་དང་འབྲེལ་ནས། དཔེ་དེབ་དེའི་ནང་དོན་དང་ལོ་རྒྱུས་རིན་ཐང་སོགས་ཀྱི་ཐད་ལྕགས་མོ་མཚོས་འབྲེལ་ཡོད་མི་སྣར་བཅར་འདྲི་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། བོད་ཀྱི་ཁམས་པ་དཔའ་བོའི་བུ་ཞེས་པའི་དཔེ་དེབ་འདི་ནི་ལོ་ཤས་སྔོན་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱིས་དབྱིན་ཡིག་ཐོག་བྲིས་ཤིང་། ཉེ་སྔོན་དར་ཧན་ཚང་དགེ་བཤེས་བློ་བཟང་ཆོས་འཕེལ་ལགས་དང་རྩོམ་པ་པོ་གཉིས་མཉམ་རུབ་ཀྱིས་བོད་ཡིག་ནང་བསྒྱུར་ཏེ་འགྲེམས་སྤེལ་གནང་ཡོད་པ་དང་། དཔེ་དེབ་འདི་ནི་ཤོག་གྲངས་478་ཡོད་པ་རེད་ལ། ནང་དོན་གཙོ་བོ་དེ་བོད་ཤར་ཕྱོགས་ཁམས་ཁུལ་གྱི་ཞིང་པ་འབྱོར་ལྡན་ཞིག་གི་ཁྱིམ་ཚང་ནས་སྐྱེས་པའི་ཨ་མྱེས་ཚང་ཐུབ་བསྟན་ཚེ་རིང་ལགས་བྱིས་པ་ལོ་8་ཙམ་གྱི་མིག་ལམ་གྱི་ཐིག་རྩ་དེད་ནས་བྲིས་པའི་དངོས་བྱུང་ལོ་རྒྱུས་ཤིག་རེད་ལ། ཁམས་ཁུལ་རྒྱ་ཡི་ལག་ཏུ་ཤོར་བར་བརྟེན་ནས་དབུས་ཕྱོགས་སུ་བྲོས་བྱོལ་དང་། དེ་ནས་དབུས་ཕྱོགས་རྒྱ་ཡི་ལག་ཏུ་ཤོར་བའི་དུས་སུ་རྒྱ་གར་ནང་སྐྱབས་བཅོལ་དང་། ཕ་མས་རང་གི་བུ་ཆུང་གཉིས་བསྐྱུར་ནས་ཆུ་བཞི་སྒང་དྲུག་དང་བླངས་བསྟན་སྲུང་དམག་གི་ནང་ཞུགས་པ་དང་། དུས་དེ་ནས་ཨ་ཕ་འདས་གྲོངས་བར་མཇལ་མྱོང་མེད་པ། བོད་ནང་ལྷག་པའི་ཨ་མ་དང་། སྐྱེས་ནས་ཨ་ཕ་དང་ཕུ་བོ་གཉིས་ཁྱོན་ནས་མཇལ་མྱོང་མེད་པའི་ནུ་བོ་བཅས་མ་ཤི་གསོན་བྲལ་གྱི་ལོ་རྒྱུས་དང་། མི་ལོ་34་ཙམ་གྱི་རྗེས་སུ་བོད་ནང་ཕྱིན་ཏེ་ནུ་བོ་དང་ཁ་ཐུག་པ། དེ་བཞིན་རྒྱ་གར་ནང་འཚར་ལོངས་ཁྲོད་ཀྱི་བོད་མི་སྐྱབས་བཅོལ་བའི་སྐྱིད་སྡུག་དང་། ནུབ་ཕྱོགས་སྤྱི་ཚོགས་ཁྲོད་ཀྱི་བོད་མིའི་འཚོ་བར་འགྱུར་ལྡོག་ག་འདྲ་བྱུང་བ་བཅས་གོ་བདེ་བའི་ཐོག་བྲིས་ཡོད། འདི་ནི་བོད་མི་སྒེར་བ་ཞིག་གི་ལོ་རྒྱུས་བརྒྱུད་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་དཔང་བོ་གལ་ཆེན་ཞིག་ཀྱང་ཆགས་ཡོད་ལ། གློག་བརྙན་ནང་བཞིན་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱི་ལོ་རྒྱུས་རེ་རེ་མིག་ལམ་དུ་ཤར་ཡོང་གི་འདུག། དེ་ཡང་དཔེ་དེབ་འདིའི་རྩོམ་པ་པོ་ཨ་མྱེས་ཚང་ཐུབ་བསྟན་ལགས་ནས་དེབ་འདི་རྩོམ་དགོས་པའི་ཐོག་མའི་ཀུན་སློང་ནི། བུ་ཕྲུག་ཆུང་ཆུང་ཚོས་ལས་སླ་བའི་ཐོག་ནས་ལྟ་ཀློག་ཐུབ་པའི་དམིགས་ཡུལ་བཟུང་སྟེ། ཚིག་རྒྱན་སོགས་ཀྱིས་མ་བཅིངས་པར་ཕྲུ་གུར་སྒྲུང་བཤད་པ་ནང་བཞིན་བྲིས་ཡོད་པ་སོགས་ཀྱི་བརྒྱུད་རིམ་སྐོར་ངོ་སྤྲོད་གནང་བྱུང་། ང་རང་ཨིན་ཇི་ནང་བྲིས་རྒྱུ་དང་སྐད་ཆ་བཤད་པ་ནང་བཞིན་བྱས་ནས་བྲིས་ཡིན་པ། འཛིན་གྲྭ་ལྔ་པ་དྲུག་པ་ནས་གཉིས་པ་གཉིས་འཛིན་གྲྭ་ད་དཔེ་གཉིས་པ་གསུམ་པ་བར་ནས་ཀློག་ཐུབ་མཁན་བྱས་ནས་བྲིས་ཡིན་པ། དེ་བྱས་ནས་ད་དེ་ཨིན་ཇི་དེ་བོད་ཡིག་ནང་ལ་དེ་ནང་བཞིན་ཚུར་བསྒྱུར་བ་ཡིན་ན་ནི། དཔེར་ན་ལོ་གཞོན་པ་དེ་ཚོ་མི་རབས་གཞོན་པ་དེ་ཚོ་གི་ད་བོད་ཚིག་ཚུར་བསྒྱུར་ཡ་འདྲ། བོད་ཡིག་ཨིན་ཇི་དང་བོད་ཡིག་གཉིས་ཕར་ཚུར་བསྒྱུར་ཡ་གི་དེ་འདྲ་གི་ལྟ་དགོས་ན་ག་འདྲས་བསྒྱུར་འདུག་ད་དེ་ཕན་ཐོགས་རེད་བསམ་སོང་། ཨ་ནི་གཅིག་ནས་ད་ལྟ་ད་མི་རབས་རྒན་པ་དེ་ཚོ་དཔེར་ན་སྤོ་སྤོ་རྨོ་རྨོ་དེ་ནས་པཱ་ལགས་ཨ་མ་ལགས་དེ་ཚོ་ད་མི་རབས་རྒན་པ་རེད་པ། དེ་ཚོ་བོད་ནས་འཚར་ལོངས་ག་འདྲས་བྱུང་འདུག། ཨ་ནི་རྒྱ་མི་ལ་ནི་དཀའ་ངལ་ག་འདྲས་བྱུང་འདུག། ག་འདྲས་བྱས་ནས་ཚུར་བྲོས་འདུག། རྒྱ་གར་ལ་ནི་སྐྱབས་བཅོལ་བ་ལ་ནི་དཀའ་ངལ་ག་འདྲས་བྱུང་། སློབ་གྲྭ་ནང་དཀའ་ངལ་ག་འདྲས་བྱུང་། ད་དེ་ནས་ཕྱི་སྒོ་ཕྱི་རྒྱལ་དུ་བ་ལ་ནི་འགྱུར་བ་ག་འདྲས་ཐེབས་པ། ད་ཆ་ཚང་ཞིག་འདུག་ཕྱིན་ཏེ་རྒྱལ་རབས་སུ་འདྲ་ཞིག་ཆགས་ནས་མི་རབས་གཞོན་པ་ལ་ཅིག་ཕན་ཐོགས་ཀྱི་རེད་བསམ། དེ་འདྲ་འདྲ་བསམ་བློ་བཏང་ནས་ད་འཆར་གཞི་འདྲ་དེ་འདྲ་རེད། ཨ་ནི་སྔོན་མ་ངའི་སྤུ་གུ་ཚོ་གི་དེ་ང་ཚོ་བོད་པ་རེད་པ་ཟེར། བོད་པ་ཡིན་ཙང་ཨ་རི་ནང་ལ་ག་རེ་བྱས་ནས་བསྡད་ཀྱི་ཡོད་ཟེར་སྐད་ཆ་དྲིས་བསྡད་ཀྱི་རེད་པ། ཨ་ནི་ངས་ད་སྒྲུང་བཤད་བཞག་ན་ཡག་པོ་མིན་འགྲོ་བསམ་ནས། ཨ་ནི་ངས་སྒྲུང་བྲིས་ཡ་དེ་ཚོ་ཚོ་འགོ་བཙུགས་རེད། ཨ་ནི་གཞུག་གུ་ངས་སྒྲུང་གི་བྲིས་ཀྱི་འདུག་ཟེར་ནས། ནི་ད་ལྟ་སྐུ་གྲོངས་འགྲོ་མཁན་པོ་ཧྥེ་སར་སི་པར་ལིང་དང་འཇམ་དབྱངས་ལྷ་མོ་ལགས་དང་ནི་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ཁོ་ཚོ་ད་མང་པོ་ཅིག་ངས་ཅིག་བྲིས་ཀྱི་ཡོད་ས་རེད་ཟེར་ནས་ཅིག་ཌྲ་ཕ་ཊི་དེ་འདྲ་ཅིག་བསྐུར་རོགས་གྱིས་ཟེར་ལབ་ཀྱི་འདུག་ཨ་ནི་ཨུ་ཚུགས་རྒྱག་ནས་ནི་ངས་ཁོ་ཚོར་བསྟན་ཡིན་པ། ཁོ་ཚོར་བསྟན་དུས་ཙམ་ནས་ཁོ་ཚོས་འོ་ད་དེ་སྙན་པོ་ཞེ་པོ་འདུག་དེ་ཡིན་གཅིག་མིན་གཅིག་དེབ་བཟོ་དགོས་འདུག་ཟེར་ནས་ནི་ངས་དེ་བྱས་ནས་ཚུར་ཆེབ་ཊར་འདྲ་སོང་བརྒྱད་བརྒྱད་པ་ཅིག་འདུག་སེ་བྲིས་པའི་ཁུངས་ཡིན། དེ་བཞིན་གོང་དུ་གསུངས་པ་བཞིན་ཨ་རིའི་ཨིན་ཌི་ཡ་ན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་མོ་འདས་པོ་ཨེ་ལི་ཨོ་ཐི་སི་པར་ལིན་ལགས་ཀྱིས་དཔེ་དེབ་འདིར་གདེང་འཇོག་ཆེན་པོ་གནང་སྟེ། གླེང་བརྗོད་བྲིས་པའི་ནང་དུ། ཁམས་པ་དཔའ་བོའི་བུ་ཨ་མྱེས་ཚང་ཐུབ་བསྟན་གྱི་དྲན་ཐོ་ཞེས་པ་འདི་ནི། གནས་སྟངས་ཧ་ཅང་དཀྱུས་མ་ཞིག་གི་སྣང་བ་ཡོད་ཀྱང་། དེ་ལས་ལྷག་པའི་དམིགས་བསལ་དཀའ་སྡུག་བྱུང་བའི་མི་སྒེར་བ་ཞིག་དང་། ཁོང་གི་ནང་མིའི་ལོ་རྒྱུས་ཁ་གསལ་ཞིག་དང་། དེ་བཞིན་རྒྱ་ནག་གིས་བོད་ལ་བཙན་འཛུལ་དང་། བོད་མི་འབོར་ཆེན་རྒྱ་གར་དུ་སྐྱབས་བཅོལ་ལ་ཡོང་བའི་རྒྱབ་ལྗོངས་ལ་སྦྱར་ནས་བྲིས་པ་སོགས་ཞིབ་ཏུ་ངོ་སྤྲོད་གནང་འདུག་ཡང་དཔེ་དེབ་འདིར་ཞུ་དག་གནང་མཁན་དང་ཨ་མྱེས་ཚང་ཐུབ་བསྟན་ལགས་དང་ཧ་ཅང་ཆ་རྒྱུས་ཡོད་པའི་ཝཱ་ར་ཎ་སི་གཙུག་ལག་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་དང་རྩོམ་པ་པོ་བེ་རི་འཇིགས་མེད་དབང་རྒྱལ་ལགས་ནས་དཔེ་དེབ་འདིའི་ནང་དོན་ཁག་ངོ་སྤྲོད་གནང་རྒྱུར། ད་དེ་ཨ་མྱེས་ཚང་གིས་བརྩམས་བཞག་འཇོག་གི་དེ་ནི་བོད་ཁམས་པ་དཔའ་བོའི་བུ། ཁོང་གིས་དང་པོ་ཨིན་ཇིའི་ཐོག་བྲིས་པ་རེད། དེའི་རྗེས་ལ་དེ་ནི་བོད་ཡིག་ཏུ་ཚུར་བསྒྱུར་རེད། དེ་ནི་དེབ་གཉིས་ཀ་ང་སར་འབྱོར་སོང་ཁ་སང་། དེ་ནི་དེབ་བོད་ཡིག་ཏུ་ཡོང་རྒྱུ་དེ་ངས་མ་ངས་2019་ལོ་འགོ་ནས་ཞུས་པ་དང་ཆ་ཚང་ཞུ་དག་གཟིགས། དེ་ད་ང་འདི་དོན་དག་ར་བ་དེ་ཚོ་གོ་ལ་ཁོང་ཚོ་སེལ་ཏག་ཏག་ངེས་འདུག་ང་འདི་ལ་དམིགས་བསལ་ཡིད་ཆེས་ཅིག་ག་རེ་མཐོང་གི་འདུག་ཟེར་ན། ཁོང་ཕྱི་ལོ་1952་ལོ་ལ་བོད་ལ་གཤེགས་པ་རེད། དེ་ནས་གཤེགས་ས་དེ་མི་ཚང་ཆུང་ཤོས་མ་རེད། ཁམས་པའི་སྐུ་དྲག་གི་ཕྲུ་གུ་རེད། དེ་ནས་བྱས་ཙང་ཁྱོད་འདི་གི་ཕ་ཡུལ་གྱི་སྤྱི་ཚོགས་ཁོར་ཡུག་གི་གནས་བབ་དེ་ཚོ་དངོས་གནས་མེ་ལོང་ནང་ཤར་བ་ནང་བཞིན་གྱི་འདི་ནང་ལ་གསལ་པོ་བྲིས་པ་རེད། སྐབས་དེ་དུས་གོ་མིན་ཏང་ཡིན་ནས་ད་ལྷག་པར་དུ་གུང་ཁྲན་ཏང་གིས་བཙན་འཛུལ་བྱས་ནས། ཁོང་ཚོའི་ནང་གི་པཱ་ལགས་བཙོན་ཁང་ནང་ཟིན་འདུག་ཨ་ནི་འགོ་བཙུགས་བྱས་ནས། ད་ཕ་ཡུལ་ལུང་པའི་ནང་ལ་དཀའ་ངལ་ག་འདྲས་བྱུང་ཡོད་པའི་རྣམ་པ་དེ་ཚོ་ཡང་འདི་ནང་གསལ་པོ་མཚོན་ཡོད་རེད། ད་རྗེས་མ་ཕ་ཡུལ་མ་ཆགས་ནས་ལྷ་ས་ཡར་ཁྲིད། སྤུ་གུ་ཆུང་ཆུང་དེ་ཚོ་ཡར་ཁྲིད་བྱས་ནས་ད་ཡར་ཁྲིད། ཨ་ནི་ཁོང་ཚོ་ཁྲིད་ནས་འགྲོ་ཚར་བའི་རྗེས་ལ་མ་གིའི་བཙོན་ཁང་ནང་བཙུགས་བྱས་ནས། ད་མཐའ་མ་དེ་བཙོན་ཁང་ནང་ནས་སླེབས། སེམས་ཁམས་མ་བདེ་གི་ཆ་ནས་གྲོངས་སོང་ཡ། ད་མི་ཚང་ནང་བསྡད་ད་མི་ཤི་ཁྱི་སྟོང་ཆགས་སོང་ཡ་གི་གནད་དོན་དེ་ཚོ་བྲིས་ཡོད། དེ་ནས་ཁོང་དང་པ་ཕ་གཉིས་ལྷ་ས་ཡར་སླེབས་ཚར་རྗེས་ཁོ་སྤུ་གུ་ཆུང་ཆུང་རེད། ཨ་ནི་སེ་ར་དགོན་པ་ནང་ལ་བཞག་པ་ཕ་དེ་ནས་ཆུ་བཞི་སྒང་དྲུག་དམག་མི་ནང་སོང་། ད་59་ལ་ས་ཧྲ་ཡོང་དུས་སྐབས་ལ་དེ་ནས་ཁོང་ཚོ་དེ་ནས་ཚུར་བྲིས། ཨ་ནི་ས་མཚམས་རིམ་པས་ཅིག་ལ་བྲིས་དགོས་ཡ་གི། 59་ལོ་བཙན་འཛུལ་གྱི་གནས་སྐབས་སུ་ལྷ་ས་དམག་འཁྲུག་ག་འདྲ་བྱུང་ཡོད་མེད་དང་། ཨ་ནི་སེ་ར་ལ་གནད་དོན་ག་རེ་བྱུང་ཡོད་མེད། དེ་ནས་ཚུར་ལམ་ཁ་ནས་བྱུང་བའི་གི་གནད་དོན་དེ་ཚོ་གང་ག་སྤུ་གུ་ཆུང་ཆུང་གཅིག་གི་ཚོར་སྣང་གང་ཞིག་ཡོད་པ་དེ་བྲིས་ཡོད། དེ་ང་ཚོ་ད་ལྟ་བར་དུ་ང་ཚོ་ཡིག་ཆ་ཟེར་གི་ན་ཤེས་ཡོན་ལས་ངན་སོགས་ཀྱི་སྤུ་གུ་ཆུང་ཆུང་གཅིག་གིས་སོ་སོའི་ཆུང་ཆུང་སྐབས་ཀྱི་མཐོང་སྣང་བྲིས་ཡ་དེ་ཕལ་ཆེར་འདི་ཐེངས་དང་པོ་དེ་ཆགས་བསྡད་ཡོང་གི་རེད། བྱས་ཙང་འདི་ཉེ་རབས་ཀྱི་ལོ་རྒྱུས་ཚད་ལྡན་གལ་ཆེན་པོ་ཞེ་དྲག་ཆགས་བསྡད། ཕྱིར་སླེབས་ནས་དེ་ནས་སློབ་གྲྭ་ནང་འགྲོ་ཡ་དང་ཁྲ་རིག་ཨ་མ་དང་ཁྲ་རིག་པཱ་ལགས་དེ་ཚོ་གི་རོགས་པ་བཟོ་གཏོང་གི་བརྒྱུད་རིམ་གྱི་ཐོག་ནས་བཙན་བྱོལ་ནང་ལོགས་ལ་བླ་ཆེན་གྱི་མི་སྣ་དེ་འདྲས་ཀྱི་དེ་ནས་གཟིགས་སྐྱོང་དང་དཀའ་ལས་ག་རེ་རྒྱག་ཡོད་པ་དེ་ཚོ་འདི་ནང་ལོགས་ལ་གསལ་པོ་མཚོན་ཐུབ་ཡོད་རེད་ལ། དེ་དང་མཉམ་དུ་དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་འདིར་ཡོང་ནས་སློབ་སྦྱོང་གང་འདྲས་བྱས་ཡོད་པ་དང་དཀའ་ངལ་ག་ཚོད་ཡོད་མེད་དེ་ཚོ་ཡང་དེ་ནང་རྣམ་པ་གསལ་པོ་མཚོན་ནས་བཤད། དེ་ནས་ཁོང་ཡང་ཨ་ཙི་ཡ་ཆེན་པོ་བྱས་དུས་སྐབས་ལ་གཞོན་ནུ་ལྷན་ཚོགས་ལ་ཞུགས་པ་རེད། གཞོན་ནུ་ལྷན་ཚོགས་ལ་ཞུགས་པའི་སྐབས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་དང་པོ་ཡར་བཙུགས་མཁན་གྱི་མི་སུ་ཡིན་པ་དེ་ཚོ་དང་དེ་ཚོ་གི་ལས་འགུལ་ག་རེ་སྤེལ་ཡིན་པས། ལྷག་པར་དུ་ད་གཞོན་ནུ་ནང་ལ་ཡར་འཛུལ་ནས་ལ་ཚོགས་གཙོ་ཚོགས་གཞོན་དེ་ཚོ་གཙོ་བོ་རེད། ཡིན་ན་ཡང་ལས་ཀ་དངོས་གནས་བཟོ་མཁན་དེ་ཨ་ནི་འཇམ་དབྱངས་ལྷ་མོ་ཁོང་གཉིས་ཆགས་བསྡད་འདུག་ཁོང་ཚོ་ཕྱི་ལོ་1970་གི་ཟླ་བ་10་པའི་ཚེས་པ་7་ཐོབ་པ་ཅིག་ལ་གཞོན་ནུ་ལྷན་ཚོགས་བཙུགས་ཡོད་ས་རེད། དེ་ནས་ཕྱི་ལོ་དེ་རང་ལ་ད་ཟས་བཅད་ངོ་རྒོལ་བསྡད་ཡ་དང་ད་ལས་འགུལ་རླབས་ཆེན་རབ་དང་རིམ་པ་མང་པོ་སྤེལ་ཤག་སྐབས་དེ་དུས་གཞོན་ནུ་ཚོགས་པ་དེ་ཆུང་ཆུང་རེད་མི་འདུག་ཕལ་ཆེར་ཚོགས་མི་3000་ལྷག་ཙམ་འདུག་དེ་དུས་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་སྟོབས་ཤུགས་ནུས་པ་ཆེ་ཤོས་དེ་ཆགས་ཏེ། དེའི་སྐོར་དེ་ཚོ་བྱས་ཙང་ང་ཚོས་ཉེ་རབས་ཀྱི་གཞོན་ནུའི་ལོ་རྒྱུས་འདྲ་ཅིག་བལྟས་དགོས་ཀྱི་ཡོད་ན། ད་དེ་གཞོན་ནུའི་ལོ་རྒྱུས་ལྟ་ས་དང་འདྲ་མ་སོང་ན་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་ལ། གཞོན་ནུ་གི་དཀའ་ལས་ཤོར་དུས་ག་ཚོད་རྒྱག་ཡོད་མེད་དེ་ཚོ་ཡིན་དུས་ནང་ལོགས་ལ་གསལ་པོ་ཆགས་ཀྱི་འདུག་དེ་བཞིན་སློབ་དཔོན་ཆེན་མོ་བེ་རི་འཇིགས་མེད་དབང་རྒྱལ་ལགས་ནས་མུ་མཐུད་དུ་དཔེ་དེབ་འདིའི་བཀླགས་ཚོར་གསུངས་བྱུང་། དེ་ནས་ཁོང་གི་མི་ཚེ་ལོ་རྒྱུས་དེ་དུས་སུ་མར་ཀློག་དུས་སྐབས་ལ་ང་དེ་མར་ཞེ་དྲག་དང་ཀློག་གི་རེད། མཚམས་མཚམས་ལ་མིག་ཆུ་གཏོང་དགོས་ཡ་དེ་འདྲས་ཐེངས་ཁ་ཤས་བྱུང་ལ། མཚམས་མཚམས་ལ་ཡང་དེ་བྱས་ནས་གད་མོ་བགད་དགོས། མཚམས་མཚམས་ཧུ་སོང་དགོས་ཡ་དེ་འདྲས་མང་པོ་བྱུང་། ཨོ་ད་དེ་ཤུགས་ལྡན་ར་རྒྱག་ནས་ཕེབས། དེ་ན་ང་རང་ངོས་ནས་བཤད་འདི་ལ་ང་དངོས་སུ་ཐོས་ཀྱི་ང་ཕྱི་ལོ་2003་གི་ལོ་ལ་དེ་འགྲོ་བ་རེད། Indiana University ནང་བོད་རིག་པའི་གི་སྡེ་ཚན་གྱི་ནང་ལོགས་ལ་དེ་ཝི་སི་ཊར་པོ་རོ་ཕེ་སར་འགྲོ་རེད། ཨོ་དེ་དུས་སྐབས་ལ་ཁོང་གདན་ས་ཕ་གི་རེད། ད་ང་ལ་སྐར་ཆེན་པོ་ཡིན་ཁོ། ང་ལ་དུག་ལོག་ཡག་པོ་འཁེལ་ཡོད་མ་རེད། དེ་ནས་དགུན་ཁ་གནམ་གཤིས་གྲང་མོ་ཞེ་དྲག་ཆགས། ཨོ་དེ་དུས་ཁོང་གིས་ང་ལ་ད་དུག་ གྲོ་ལུག་གྲོ་འབོ་དེ་ཚོ་གང་ག་ཁོ་རང་ཉོས་ནས་ཁྱེར་ལས་ད་ཁོ་ས་ཁོངས་ནས་ང་ག་དུས་འགྲོ་ན་ང་དེ་རེད། སྐུ་འདྲེ་བྱས་ནས་ཕ་གིར་བསྡད་དགའ་མ་རེད། ཁོ་རང་ཚོ་ཟ་འོ་སོང་ནང་མི་བྱས་ནས་ཕ་གིར། ང་ལ་མཛའ་འདྲ་ཅིག་བྱོས། ཨ་བྱས་ས་དེ་ནས་དེ་བསྡད་དེ་ངས་ངས་ནས་བཤད་ན་ང་ཚོ་གང་ཟག་གཅིག་གིས་མི་ཚེ་ལོ་རྒྱུས་བྲིས་པའི་གི་རྗེས་ནས་ལུང་པ་གཅིག་དང་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ཉེ་རབས་ལོ་རྒྱུས་གསལ་པོ་འཚོལ་ཐུབ་ཡག་གི་ཧ་ཅང་གི་གལ་ཆེའི་རང་བཞིན་ལྡན་པའི་ཨ་ནི་ལོ་རྒྱུས་ཀྱི་དེབ་ཐེར་ཅིག་ཆགས་འདུག་བསམ་པ་དེ་འདྲས་ཚོར་གི་ཡོད། དེ་བཞིན་ཡང་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱི་དྲན་ཐོ་དཔེ་དེབ་འདི་ཆ་ཚང་ཀློག་མཁན་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་དང་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ནས་དེབ་འདིའི་རིན་ཐང་སྐོར་གསུངས་རྒྱུར། ལགས་རེད། ལྕམ་མོ་ཚོ་ལ་ད་ཐུབ་བསྟན་ཨ་མྱེས་ཚང་ལགས་ཀྱི་དེབ་དེ་སྔོན་མ་མ་དཔར་བའི་གོང་ལ་ང་ཐེངས་མ་གཅིག་ཀློག་ཡག་གི་གོ་སྐབས་བྱུང་སོང་། ང་ཕི་ལ་ཌེལ་ཕི་ཡ་ཡར་འགྲོ་བའི་སྐབས་ལ་ཁོ་རང་གི་དེབ་དེ་ང་ལ་གཅིག་བསྟན་སོང་། ནི་དེབ་དེ་གཅིག་བསྟན་ནས་ཁོ་རང་གི་ག་རེ་ལབ་དགོས་རེད། ད་དེབ་དེ་གཅིག་བློ་ཉེ་ས་དེ་ཚོ་ལ་བཀྲམ་ཡག་གི་ཆེད་དུ་དེབ་ཉི་ཤུ་རྩ་གྲངས་ཀྱི་པར་རྒྱག་ཡ་ཡིན། ནི་ཕོན་ཆེན་པོ་དེ་འདྲའི་པར་རྒྱག་ཡ་མིན་གསུང་གི་འདུག་ནི་ངས་དེབ་དེ་གཅིག་ཀློག་པའི་སྐབས་ལ་སྤྱིར་བཏང་དེབ་དེའི་ནང་ལོགས་ལ་ད་དགྲ་བོ་རྒྱ་ནག་གིས་ང་ཚོའི་བོད་རྒྱལ་ཁབ་ལ་བཙན་འཛུལ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ད་རྒྱལ་ཁབ་ལ་གོད་ཆག་བྱུང་བ་དང་མཉམ་དུ་དེ་ནི་ཡུལ་སྡེ་བ་དང་དེ་ནི་ཁྱིམ་ཚང་དང་ད་མི་སྒེར་ཚང་མ་ལ་ད་གོད་ཆག་དང་དངོས་གནས་དཀའ་སྡུག་མང་པོ་ཅིག་འབྱུང་གི་བྱུང་ཡོད་རེད། ད་དེའི་ནང་ལོགས་ནས་སྤྱིར་བཏང་ཐུབ་བསྟན་ལགས་ཁོ་རང་གི་མི་ཚང་ཨ་མྱེས་ཚང་དེ་སྤྱིར་བཏང་ཕ་ཡུལ་ལ་ཞིང་པ་གི་མི་ཚང་འབྱོར་ལྡན་ཅིག་ཡིན་པ་ཡིན་ན་ལས་ད་དགྲ་བོ་གི་བཙན་འཛུལ་གྱི་འོག་ནས་དཀའ་སྡུག་དམིགས་བསལ་བ་མྱོང་དགོས་ཡ་བྱུང་བའི་གི་ནང་མིའི་ལོ་རྒྱུས། དེ་ནས་རྒྱ་གར་ལ་ཚུར་སྐྱབས་བཅོལ་ལ་འབྱོར་བའི་བརྒྱུད་རིམ་ནང་ལོགས་ལ་ཅིག་ཨ་ཕ་དང་ཁོ་རང་གཉིས་ཡང་བསྐྱར་ཁ་བྲལ་མཐའ་མ་དེ་ལ་ཁོ་རང་གི་ཨ་ཕ་ག་འདྲ་ཅིག་གྲོངས་ཡོད་པ་གི་ཤི་གསོན་ཧ་མ་གོ་བའི་གནས་སྟངས་ཆགས་པ། དེ་ནས་ཁོ་རང་འདྲ་བོ་བྱས་ན་རྡོ་རྗེ་གླིང་གཡས་གཡོན་དུ་བ་ལ་རྒྱུན་རིང་པོ་ལ་ནད་མནར་ཤུགས་ཆེན་པོ་བྱུང་བའི་གི་གནས་སྟངས། ད་དེ་འདྲའི་གི་ཅིག་མཐའ་མ་དེ་ད་ལོ་རབས་80་པའི་རྗེས་ལ་བོད་ནང་ལོགས་ལ་ཕར་ཅིག་གཉེན་འཕྲད་ལ་འགྲོ་ཡ་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཅིག་ད་བོད་ནང་གི་གནས་སྟངས་ག་འདྲ་ཡོད་པ་དང་། དེབ་དེ་ད་སྤྱིར་བཏང་རིན་ཐང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ད་བོད་རྒྱལ་ཁབ་དེ་ག་འདྲ་བྱས་ནས་དགྲ་ཡི་བཙན་འཛུལ་འོག་ལ་ཚུད་པ་དེ་དང་འབྲེལ་བྱས་ནས་བོད་པ་ཁྱིམ་ཚང་རེ་རེ་དང་མི་སྒེར་རེ་རེ་ལ་ད་དཀའ་སྡུག་དང་བློས་གཏོང་ག་ཚོད་བྱེད་དགོས་བྱུང་བའི་གི་ད་བོད་རྒྱལ་ཁབ་དང་བོད་མི་མང་གི་ད་གོད་ཆག་གི་ཟུར་མང་པོ་ཅིག་དེའི་ནང་ལོགས་ལ་མཐོང་བ་ཡོད་པའི་གི་ཆ་ནས་དེབ་དེ་འཐབ་རྩོད་ཀྱི་ངོས་ནས་དང་མ་འོངས་པའི་བུ་རབས་ཚ་རྒྱུད་ལ་ད་དེབ་དེ་ངའི་ངོས་ནས་རིན་ཐང་ཆེན་པོ་ཅིག་ལ་བརྩི་གི་ཡོད། དེ་བྱེད་དུས་ཁོ་རང་གིས་ད་ད་ལྟ་དེབ་དེ་དངོས་སུ་དབྱིན་ཡིག་དང་བོད་ཡིག་གཉིས་ཀ་གི་ཐོག་ནས་པར་སྐྲུན་ཐུབ་པ་དེ་ལ་དེ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དེབ་དེ་རྩ་བའི་ཆ་ནས་ཁོ་རང་གིས་དབྱིན་ཇི་གི་ཐོག་ལ་དང་པོ་བྲིས། དེ་ནས་ཁོ་རང་གི་ཚ་བོ་ཕལ་ཆེར་མིང་ལ་བློ་བཟང་ཆོས་འཕེལ་ཡིན་ས་ཡོད་དྲན་སོང་། ཁོ་རང་གི་ཚ་བོ་དགེ་བཤེས་ལགས་བཅས་ཀྱིས་གང་ལྟར་བོད་ཡིག་ནང་ལ་ཚུར་བསྒྱུར་བཅོས་རེད་བཞག་དེ་བྱེད་དུས་ཚིག་སྦྱོར་དེ་ཚོ་ཡང་ང་རང་ངོས་ནས་ཡག་པོ་རོབ་ཅིག་མཐོང་སོང་། དེ་བྱེད་དུས་གང་ལྟར་དེབ་དེ་ཀློག་ཐུབ་པ་ཡིན་ན་བོད་པའི་ཉེ་རབས་ཀྱི་ད་ལོ་རྒྱུས་ཀྱི་ཟུར་མང་པོ་ཅིག་མཐོང་ཡ་ཡོད་ཅིག་མཐོང་སོང་ཞུ་ཡ་ཡིན། དེབ་འདི་ནི་བོད་མི་སྒེར་བ་ཞིག་གི་ལོ་རྒྱུས་སྐྱོ་གར་རེད་ལ། མི་རིགས་ཤིག་གི་འཐབ་རྩོད་དང་འཚོ་གནས་ཀྱི་དཔང་རྟགས་ཤིག་ཀྱང་རེད། དེ་ཡང་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱིས་དཔེ་དེབ་འདིའི་ངོ་སྦྱོར་ནང་འདི་ལྟར་བྲིས་ཡོད། འདི་ནི་བོད་ཁམས་ཀྱི་བུ་ཆུང་ཞིག་གི་ཆུང་དུས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་དྲན་ཐོ་ཞིག་རེད། བུ་ཆུང་དེ་ཕྱི་ལོ་1959་ལོར་མའོ་ཡི་དམག་གིས་དེད་ཡོང་སྐབས། དེར་རང་གི་སྤུན་ལོ་ན་11་ལ་སོན་པ་དེ་དང་ལྷན་དུ་ཉེན་ཁ་ཆེ་བའི་ཧི་མ་ལ་ཡའི་རི་རྒྱུད་བརྒྱུད་ནས་རྒྱ་གར་དུ་བྲོས་པ་རེད། སྤུན་གཉིས་ནི་མངལ་སྦྲུམ་པའི་ཨ་མ་ལགས་དང་ཁ་བྲལ་བ་དང་། དུས་མཚུངས་སུ་རང་གི་པཱ་ལགས་དང་བོད་ཀྱི་ཁམས་པའི་རང་དབང་འཐབ་འཛིང་པ་ཚོས་བོད་ཀྱི་རྒྱལ་ཁབ་སྲུང་ཆེད་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བ་ལ་འཐབ་འཛིང་བྱས་ཡོད་པ་རེད། དེབ་འདིའི་མིང་ལ་ཁམས་པ་དཔའ་བོའི་བུ་ཟེར་དོན་ནི། ཕྲན་གྱི་ཨ་ཕ་བོད་རང་བཙན་གྱི་དོན་དུ་རང་སྲོག་ཤོར་བས། ངས་རྟག་པར་ཁོང་དཔའ་བོ་ཞིག་རེད་དྲན་གྱི་ཡོད། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུས། ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།